ད་འདི་གནས་རྩ་ཆེན་ཡ་ལན་ཤོད་སློབ་དཔོན་རིན་པོ་ཆེའི་སྒྲུབ་ཕུག་བལ་ཡུལ་ཡ་ལན་ཤོད་ཀྱི་བྲག་ཕུག་ཏུ། ཡོངས་ལྡན་བདེ་ཆེན་སྙིང་པོ་སྒྲུབ་པའི་ཚེ། བར་ཆད་བགེགས་རྣམས་རྡོ་རྗེ་ཕུར་པའི་དགྲ། ཕྱག་རྒྱ་ཆེན་པོའི་དངོས་གྲུབ་གནས་འདིར་ཐོབ། རྡོ་རྗེ་ཐོད་ཕྲེང་རྩལ་ལ་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། ཞེས་པའི་ག་ནི། ད་ནི་གནས་ཁྱད་པར་ཅན་དེ་ནི་འདི་རེད། ད་གནས་ཁྱད་པར་ཅན་གནས་བྱིན་རླབས་ཅན་ད་འདི་རེད། ད་འདི་ད་ལྟ་གནས་གཙོ་བོ་དེ་འདི་རང་རེད། འདི་ནི་འདི་ནི་གྲུབ་པ་ཅུང་བཞུགས་འདུག་ས་གནས་ཆུང་ཆུང་བྲག་ཕུག་འདི་ནི་ད་སློབ་དཔོན་རིན་པོ་ཆེ་གི་སྐུ་ཆུང་ཆུང་བྱིན་རྒྱལ་གྱི་རྡོ་དེ་ནི་འདི། ད་འདི་ལ་རྟགས་ཁྱད་པར་ཅན་བྲག་གི་གོང་དེ་སློབ་དཔོན་རིན་པོ་ཆེ་དབུ་ཡི་རྒྱན་ཡང་འདུག་ད་དབུ་ཡི་རྒྱན་ཕུ་ནུ་རྒྱན་འདུག་དེ་རེད། ཨ་ནི་དེ་མ་ཡིན་པའི་དེ་རྟགས་ཁྱད་པར་ཅན་མང་པོ་འདུག་དེ་ནི་ཡི་གེ་རྙིང་པ་འདི་རུ་བརྐོས་བཞག་རྒྱུ་ཡང་འདུག་ཨ་ནི་དེ་ནི་ཡང་ཡི་གེ་རེ་ཁོང་གཅིག་བྱས་ཏེ་དེ་རྒྱན་འདུག་ཡ་དེ། ཕུར་པ། ཕུར་པ་རོང་རྫོང་རེད། ལ་འོ་རེད། ད་འདི་འདི་རྡོ་རྗེ་ཕུར་པ་ཟེར་ཡོང་བབ་ཡོད་ཟེར་ཡ་བྱས། ད་དེ་ནི་སྒྲུབ་པ་ཞོག་དེ་བདུད་དེ་ཚོ་གི་བར་ཆད་གཏོང་ནས་དེ་ནི་འདི་ད་ལྟ་ཁྱད་པར་ཅན་མང་པོ་མཇལ་འདུག་འོ་དེ་འདྲ་རེད། ད་འདི་རྡོ་རིང་ཅིག་ཡང་ནི། སློང་གི་འདུག་འདི་རྡོ་རིང་དེ་ཡོད་འདུག་བྲིས་ཀྱི་འདུག་འདི་ང་ཚོ་ད་ལྟའི་ད་སློབ་དཔོན་རིན་པོ་ཆེ་བོད་ཡུལ་དུ་འདི་གནས་འདི་ལ་ཨ་སི་རི་བྲག་ཕུག་ཟེར་འདི་གོང་གི་དེ་བཞུགས་ཏེ་དེ་ནི་བོད་ཡུལ་གདན་འདྲེན་ཞུས་པ། འོ་ད་དེ་གནས་རྩ་ཆེན་དེ། འདི་རེད། འོ་ད་འདི་ནི་མ་རྒྱ་ཆེ་སྟེ་རེད། ད་འདི་ནི་རེད་ལོ། ད་ད་འདི་གཞན་པ་དེ་འདྲ་རེད། ད་དེ་འདི་ད་ཧིན་དུ་གི་ལྷ་ཁང་རེད་འདུག་འདི་ཡིན་འདུག་དེ་འདྲ་རེད། ད་འདི་དེ་ད་ཧིན་དུ་གི་ལྷ་ཁང་རེད་འདུག་འོ་ཡ་ད་དེ་ཡང་ལེ་ཤོད་ཟེར་ནས་རྩ་ཆེན་པོ་དེ་འདི་རེད། ད་ད་ཐོག་མ་དེ་རྗེ་རྗེ་ཨེ་ཡོད་ཀྱི་རེད། འོ་ད་དོ་ར་ཡང་ལེ་ཤོད་ནས་ཕུལ་ཡོད་ད། གནས་ཡོད་འདི་གནས་རྩ་ཆེན་འདི་ཡང་ལེ་ཤོད་ཟེར་ས་ཆ་དེ་འདི་འདྲ་རེད། ད་དེ་སློབ་དཔོན་རིན་པོ་ཆེའི་སྒྲུབ་ཕུག་དེ་རང་རེད། འོ་ཡ། ལགས་སོ། འོ་ད་འདི་བལ་ཡུལ་ཡང་ལེ་ཤོད་གུ་རུ་རིན་པོ་ཆེ་གི་སྒྲུབ་ཕུག་སློབ་དཔོན་རིན་པོ་ཆེ་ནི་སངས་རྒྱས་པའི་གནས། དངོས་གྲུབ་བརྙེས་པའི་གནས་ད་འདི་རེད་འདུག་ཨ་ནི་ད་གནས་རྩ་ཆེན་པོ་འདི་ནི་གུ་རུ་རིན་པོ་ཆེ་སྐུ་དེ་སློབ་དཔོན་བཤམས་ཡས་འདུག་དུས་སུ། འདི་ནི་བྲག་ཕུག་ཆུང་ཆུང་ཞིག་འདུག་འོ་འདི་རེད་ད།